like a family. Hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། So, guys, ད་ང་གཉིས་ཡ་ཁྱེད་རང་ཚོ་ཊའི་ཊལ་ནང་མཐོང་ཡོད་ཀྱི་རེད། ང་གཉིས་དེ་རིང་ཅེ་ལེན་ཇི་གཅིག་བྱས་ཡིན། ཅེ་ལེན་ཇི་དེ་དངོས་སུ་ད་ང་གཉིས་ཕ་ཡི་ཌའི་ནིང་ཊེ་བལ་ཁ་བསྡད་འོ་བསམ་སོང་ཡ། ཌའི་ནིང་ཊེ་བལ་ཁ་ཁོ་མེད་ལབ་ཀྱི་འདུག་ཡ། འདི་བཞིན་ད་དེ་ས་ཁར་བསྡད། ཁོ་དེ་དམའ་བོ་ཆགས་ཡོད་ད་སྔས་མགོ་བཞག་བཞག་ཡོད་བ་ལ། སོ་ད་ང་གཉིས་ཅེ་ལེན་ཇི་ད་དུས་ཚོད་མ་དགའ་བའི་ཐོག་ནས་དེ་རིང་ང་གཉིས་ཅེ་ལེན་ཇི་ག་རེ་བྱས་ཡིན་ལབ་ན། ཨ་མ་དང་བུ་གཉིས། ཨ་མ་དང་བུ་གཉིས་ཅེ་ལེན་ཇི་Q&A, question answer གི་ཅེ་ལེན་ཇི་བྱས་ར། Yeah. First, ལྟོས་དང་ལྟོས་དང་མ་ལྟོས་དང་། ཨ་ནི་ར། ལན་རྒྱག་མ་ཐུབ་ན་ར་ཉེས་པ་འདིར་དང་ཉེས་པ་འདི། གདོང་པ་ལ་འདི་བྱོས་ད་རྩམ་པ་རྩམ་པ་བྱོས། སོ་ཡ་ང་གཉིས་ཡ་དྲི་བ་འདི་པི་རི་པེར་འདི་དམིགས་བསལ་པི་རི་པེར་འདི་གལ་ཆེ་ཡོད་མ་ར། ཇསི་ངས་ད་གིན་ང་ད་ག་ཁ་ལག་ད་ལི་ད་ལི་ཏིང་། འདི་རེད། ང་ད་གིན་ཁ་ལག་བཟོས་བཟོས་ར་ཡ། ངས་ཁོ་ལ་ལབ་པ། ང་གཉིས་མ་མི་ང་བི་ཌིའོ་ཅིག་བཟོ་གས། ཅེ་ལེན་ཇི་བི་ཌིའོ་ཅིག་བཟོ་གས་ལབ་པ། ཁོ་ཧོན་ལ་བཟོས་ཡ། ཨ་ནི་ངས་ཁོ་ལ་འདྲི་རྒྱག་ཡིན་ད། མ་མི་དྲི་བ་ཅིག་བསྐུར་གི་རེད། འོ་དེ་ཁྱེད་རང་ལན་རྒྱག་མ་ཐུབ་ན་ཨ་ནི་ཁྱོད་རང་གདོང་པ་ལ་རྩམ་པ་བྱུག་གི་རེད་ལབ་པ། མ་ཁ་མ་མི་ཡ། ཨ་ནི་ལན་རྒྱག་ཐུབ་ན་གུཌ་རེད་ལབ་པ། ཨ་ནི་ཁོ་གི་ནེགསི་ཁོ་གི་ང་ལ་ཚུར་དྲི་བ་བསྐུར་གི་རེད་ལབ་པ། འདི་ངེད་ཀྱི་ལན་རྒྱག་མ་ཐུབ་ན་ཨ་ནི་ང་རྩམ་པ་བྱུག་གི་རེད་ལབ་པ། ཁོ་ཧོན་ལ་ཁོ་ཡོད་ཡོད། You know ཡོད་ཡོད། ཁོ་རང་ཨིན་ཊེ་རེ་སི་ཡོད་རྒྱུ་འགྲོ་ཆིས་ཡ། དེ་སྐོར་ཀེམ་ར་དེ་དེ་ཕར་འགྲོ་ཅི་རེད་ཤི། ཁོ་ཡོད་ཡོད་ཨིན་ཊེ་རེ་སི་ཡོད་རྒྱུ་འགྲོ་ཆིས་ཡ། འདི་བཞིན། Why not སྤུ་གུ་ཨིན་ཊེ་རེ་སི་སྟོན་དུས་སྐབས་སུ་ང་ཚོ་བི་ཌིའོ་རྒྱག་བྱས་ན་གལ་མི་འདུག་བསམ་སོང་། ད་ག་འདྲས་ཆགས་ཡོད་མེད་ཧ་གོ་མེད། པི་ལན་འདི་གལ་ཅི་གང་འགྲིག་མེད། ངས་just on the spot ངེད་ཀྱིས་བཟོས་ཀྱི་ཡོད། On the spot ཁོ་རང་ང་ལ་དྲི་བ་བསྐུར་གྱི་རེད། ད་ཁོ་སྙིང་རྗེ་དྲི་བ་ག་རེ་པི་རི་པེར་བྱེད་འོ་རེད། ད་མི་རྒན་པ་རྒན་པ་འགྲོ་ཡོད་ན་ད་དྲི་བ་དྲིས་པི་རི་པེར་འགྲོ་བྱེད་བ་ཅི་ར། ཁོ་རང་སེམས་པ་ན་ཨེ་མ་བྱེད་ད་ཨ་མ་སྐད་ཤེས་རེད། འོ་འདི་འོ་འདི། ཁོ་རང་སེམས་པ་ནང་ལ་དྲི་བ་ག་རེ་ཡོད་ན་འོ་འདི་ཁོ་རང་བསྐུར་གྱི་རེད། འདིར་པ་ངས་ལན་རྒྱག་ཁོ་རང་གི་རའིཊ་ལབ་ན་རའིཊ་རེད། ནོ་རོང་ལབ་ན་ནི་མ་མི་གདོང་པ་ལ་རྩམ་པ་བྱོས་ར། So like the same མ་མི་ཀོ་ཤན་བསྐུར་གྱི་རེད། ཁྱེད་རང་ཨན་སར་རའིཊ་མ་རྒྱག་ན་རྩམ་པ་བྱོས་ར་ད་གདོང་པ་ལ། རའིཊ་རྒྱག་ན་མ་མི་གུཌ་ལབ་ར། Okay? Yeah? Ready? Are you ready? Yeah. Good. Guys, ད་ང་ཚོ་ཡ་དེ་འདྲའི་ཐ་ལི་གཉིས་ཡོད་ར། ཐ་ལི་གཉིས་ཁོ་རང་ཁོ་རང་བྱས་ང་ང་རང་ང་རང་ཐ་ལི་གཉིས་ཡོད་ར། ཨ་ནི་ངས་ད་ས་ད་ངས་རྩམ་པ་རྩམ་པ་ལབ་དེ་ཤི་ད་ཡང་མའི་ད་ལབ་ན་མའི་ད་དེ་རྒྱ་གར་སྐད་འདྲ་བོ་མ་རེད། རྒྱ་གར་སྐད་ལབ་ཡོད་བསམ་སོང་། མའི་ད་འདྲ་བོ་འདྲ། དེ་བཞིན་ཁོ་ལ་རྩམ་པ་ལབ་ན་མགོ་ཡག་ག་ཚུད་ཀྱི་རེད་བསམ་སོང་། དེ་བཞིན་ངས་རྩམ་པ་རྩམ་པ་ལབ་དེ་ཡིན་ནའི་རྩམ་པ་མ་རེད། མའི་ད་རེད་ར་བ། སོ་འདི་ངས་བླུག་ཆོག་པ་ཞུས། ང་བླུག་གི་ཡིན་ར་བ། Uh-oh. This for me. Okay, ད་ང་གཉིས་རྩམ་པ་ཚར་སོང་ར། བླུགས་ཚར་ཡིན་ར། ད་དེ་ཤ། Are you ready now? Yeah. དང་པོ་སུ་དྲི་བ་བསྐུར་རེད། ཁྱེད་རང་བསྐུར་རེད། ང་བསྐུར་རེད། མ་མི་བསྐུར་ག Yeah. Okay. First question is to Tensang. དང་པོ་ཏིས་ལས་སླ་བསྐུར་ར། དང་པོ་ཧོར་དཀའ་ལས་ཁག་བསྐུར་ན་ཡང་ཁོ་ཡང་བི་ཌིའོ་གང་ཚ་བཟོས་ཐུབ་མེད་འགྲོ། སྐར་མ་གསུམ་བཞི་ནི་ལ་ཚ་ཚ་ཡོད་པ་འགྲོ་ཤི་ཡ། ཨ་ནི first question is, who is your best friend? ཁྱེད་རང་ཁ་ཅིག་གྲོགས་པོ་ཡག་ཤོས་སུ་རེད། མན་དུ་རི། ཁ་འདྲ་མ་བྱེད། ལན་ཕ་ག་རྒྱག་འོར། མན་དུ་རི། Good. Ding. Pass. Now Tensang turn. Who is your best friend? My best friend is Tensang. Correct. Oh! Okay. And now my turn, okay? ཏིས་དཀའ་ལས་ཁག་ཁག་ཁག་འགྲོ། ཏིས་ད་ལྟ་ཏིས་གཅིག་གཉིས་ད་ལས་སླ་འགྲོ། Who is your favorite teacher? Eriko. Eriko. On Erika. Ah, right. Eriko དང་ཨེ་རི་ཀ་གཉིས་ཀ་got her. Ding. Now your turn. Favorite kid? མ་མི་ལས་ཀ་བྱེད་ས་ལ། Yeah. My favorite kid name is Billy. Billy. Correct. Correct? Okay. ད་ངེད་ཀྱི་ཀ་རེག་རང་ལ་ཁོའི་ཀ་རེག་ཅིག Okay. Now my turn. Okay. Spider-Man, Spider-Man, Spider-Man. Wait. Which planet is your favorite planet? Jelly Planet. Planet. Wrong, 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 wrong. Planets. But had green moon. No, planets, mommy. The jelly planet is two. Saturn, you like? No, I want not. No, I want jelly planet. Now mommy turn, okay? Okay. Which planet you like? I like Jupiter. Correct. Now, okay. Difficult, okay? Okay. དཀའ་ལས་ཁག་པོ་བྱེད་ད, okay? Wait. Ew. What's that? कौन है ये लोग? कहाँ से आते हैं ये? མ་མི་བྷྲུ་དར་ཡོད་ར། མ་མི་བྷྲུ་དར་མིང་ག་རེ། ཅོ་ཅོ། ཅོ་ཅོ། What name? Namen. སྐད་ཆ་ཤེས་ཡོད་ཁ་པར་ནང་ལ་སྐད་ཆ་ཤེས་ཡོད་ཨ་མ་ང་ཚོ། ག་རེ་མིང་ག་རེ། ཅོ་ཅོ་རེད། ཅོ་ཅོ་རེད། ཡ། ཙམ་པ་ལི་སམ་ཞིག་དེ། ཅོ་ཅོ་རེད། ཨ་མ། It's a game. ཨ་མ་གེམ་མ་རེད། ཙམ་པ་ལི་ན། Next མ་མི་ལ་ལི་རེད་ནི། Okay. It's a fun game, okay? Yeah. Yeah. It's wrong then. Three, two, one. It's wrong. Now it's our turn. Now, are you ready? Yes. Are you ready? Yeah. འདི་མ་ད། འདི་མ་བྱེད་ཡ། སྣ་ཁུང་ནང་འཛུལ་ད། བྱེད་ཧ་གོ་ས། Ready? Tenzang is ready. Ready ལ་མ་མ། Ready ལ། Yeah, ready. ག་ཡ་མ་ར་མ་ཨ་མ་དེ། It's a game. Yeah. Okay, it's a challenge. Yeah, It's normal, okay? Yeah, I can normal. Okay. Are you ready? One, good, two, three. You look cute. Now མ་མི་ལ་ར། Question མཁྲེགས་པོ་བསྐུར་དགོས་ར་མ། Question me now. Which planet is the so, so, so hottest? Oh, but I know this. Venus. Correct. Correct. Okay. Now, ད་ཡང་ཤིང་སྐད་ཆ་བསྐུར་བ་སྙིང་རྗེ། ཁྱེད་རང་ག་best friend ཡོད་ར། མན་དུ་རི་ཡོད་ར། Yeah. མན་དུ་རི་ལོ་ག་ཚོད་རེད་ལོ། ལོ་4། ལོ་4། Correct. Now your turn. Color hot. Hot color. Yeah, which one you like? The hot color. Hot color ག་རེ་ག་རེ་དགའ་བོ་ཡོད་ལ། ད་ང་ག་ར་བ་བྲེལ་བར་འགོ་ཚུགས་མ། Anyways ངས་རྫུན་མ་ཅིག་ལབ་བཞག་ར། ཁོ་དགའ་འགྲོ་ར། Black. Like, no. Okay. Wrong. Yeah, it's wrong. But it's orange and yellow. Okay. Now you are wrong. This one. Black. Excited. Me. མ་མི་མེ་ཀབ་ཨའི་ཆུ་དོ་ཨ་ནི། ངས་ཨེ་ལི་ཅི་གི། ཉོ་ལ་ཤི་འགྲོ། Okay, ready? Yes. One. ཨེ་འདི་བྱས་མ་ད་ཨ་མ་གུ་གུ་ཆུ། One. ཁྱོད་འདི་བྱས། འདི་བྱས། ཨེ་འདི་བྱས། ལག་པ་འདི་འཇུ། ལོ་ཨེ་འདི་འཇུ་བ་ལ་འཇུ། འདི་མ་མི་གོ་འདི་ཆུ་དེ། One. Ready ལ། Ready? Yes. One, two, three. པ། པེའོ། མ་མི་དེ་ཅི་པ་དེ་ད། ཚུ་ཤི་ད་དེ་ཤི་ད། It looks like a football flag. Okay, good. ང་ལ་ཡ་ད་ལྟ་དེ་ལན་ད་ཧ་གོ་ཡོད་ད་ཡིན་ན་སྙིང་རྗེ་ད་ཁོ་ག་ཅི། Okay, now it's my turn, right? Okay. མ་མི་གི་ཨ་ཅག་ཡོད་ར། མ་མི་ཨ་ཅག་ཤོས་ཏེར་ཡོད་ར། མ་མི་གི་ཤོས་ཏེར། ཤོས་ཏེར་གི་སྤུ་གུ་བུ་ཅིག་ཡོད་ར། དེ་མིང་ག་རེ། ཁ་ནས་མ་བྱེད། སྐད་ཆ་ཤེས་ཡོད་ཁྱོད་ཉི་མ་རྟག་པར་སྐད་ཆ་ཤེས་ཡོད། འགྲིག་མ་མི་ཤོས་སྟར་ཡོད་ར། འོ་འདི་གི་འོ་འདི་ལ་སྤུ་གུ་བུ་ཅིག་ཡོད་རེད། ཁ་ནས་མ་བྱེད་ད་ལེ། མ་མི་གི་ཤོས་སྟར་ཡོད་ར། ཤོས་སྟར་ལ་བུ་ཅིག་ཡོད་ར། འོ་འདི་མིང་ག་རེ། མིང་། ཨ་བུ་ག་རེ། ཨ་བུ་དེ་སང་། ཁྱོད་མ་མི་ཤོས་སྟར་བུ་རེད། ང་ཧ་མེད། མ་མི། ཤིང་མ་སོང་མོན། Your turn now. Actually, he knows. སྔོན་ཆད་ན་ཁོ་དེ་ཤིང་སྐོར་ད་ཁོ་ག་སྙིང་རྗེ་ད་ཀླད་པ་ཀླད་མེད་ན་ཧ་མ་ཉི་མ་རྟག་པར་སྐད་བཤད་སྐོར་ཡོད། Mostly, most of the time སྐད་བཤད་སྐོར་ཡོད་ཁོ་ཧ་གོ་སྐོར། But ག་འདྲ་དྲན་པ་བྱས་ན། Ready? Yeah. Are you ready? Yeah. མིག་ཚ་འདུག It's okay, it's okay. ཨ་མ་ཆུ། མིག་ཨིན་ཅི་ད། མིག་བཙུམ་མ། Yeah, it's okay. Oh no. དེའོ་དེའོ་ཕ་ཏོ་ད་མ་ཕ་ཏོ་ད། ཨིན་ཏི་ཤི་ད། Okay, now your question. དཀའ་ལས་ཁག་པོ་བསྐུར་ད་ཨ་མ་ལ་དཀའ་ལས་ཁག་པོ་བསྐུར་ད། Your favorite makeup. Oh, which your favorite makeup? ལ་སུ་ཅི་ད་ང་རང་ཤེས་ཀྱི་ར་ཡ་ཨིན་ཅི། I love simple makeup. Simple makeup. Yeah. ཁོ་ཤུ་བ་བས་ད། ཨེ་འདྲ་ཆགས་ཤི་རོང་རེ་ལ་ཤི་ག་རེ་ནི་ favorite makeup. Lip. སྙིང་རྗེ་ཨ་ལེ་ product ལ་ཡིན་ཟེར་ར། Product ལ་ཡིན་ཟེར་ར་ཁོ་གི། ང་ལིབ་སི་ཊིག་ཡོད་དགོས་ཡོད་ར་ཧ་གོ་ཁོ། ང་ག་བ་འགྲོ་ན་རེ་ཚང་མ་ངའི་སྟོད་པའི་ཚང་མ་ན་ལིབ་སི་ཊིག་ཡོད་རེད་ཡ། ཨ་ནི་ཨི་ཝན་ད་མོ་ཊ་ན་ལ་ལིབ་སི་ཊིག་བླུགས་ཤེས་ངེས་ཡོད། སོ་ཁོ་ཧ་གོ་རོ་ཧ་གོ་ས་གོ་ལིབ་པེ་ལ་ཟ་ཞིག་བྱེད་ད་ཁལ་ཆོས་ལ་འོར་ད་ཡ། You're right. Yeah. Wrong. Mommy wrong. No. Mommy. Okay. ཏིས་ག་ཅིག་ར་སྙིང་རྗེ། འདི་ད་དངོས་གནས་ཁོ་ར་ང་རོང་ཆགས་ད་ཡ་ང་འདི་ཀ་ཏིས་གོ་ཧ་རྐང་བཙུན་མ་ཁོ་བྲེལ་ལ་ལ་རྐང་བཙུན་ཕྱི་མེད་ད་ཡ་ངས་འདི་ངས་རྐང་བཙུན་ཕྱི་ཁོ་ག་ཡ་ཅི་དེ་ཡིན་ཅེ་ད་ལྟ་འདི་དངོས་གནས་ང་རོང་ཆགས་ད་ཡ། ཁོས་པྲོ་ཌག་སྐད་ཆ་དྲིས་ད་ཡ་ང་བསམ་པ་ལ་མེ་ཀབ་ག་མེ་ཀབ་པར་ཊི་མེ་ཀབ་ ད་ལིབ་སི་ཊིག་ད་ ག་རེ་ག་འོས་ལ་འོར་སོང་ཟེར་ཡ། ཡ། Ready? Why are you so excited? Ready? སྐྱེས་པ་ཏོག་མོ་འདི་མ་སུ་ད། ཡ། ང་རང་གི་མ་མ་གོ། Why are you so excited? ག་ཡི་དེ་འདི་ཕྱིན་ན་མ་མི་ལ། Yeah. Okay. Okay, ready? Yeah. ཁོ་ག་འདྲ་བྱེད་དང་ང་ཅི་ག་མ་བྱེད་དང་། One, two, three. Look at camera. Look at camera. Look at camera. Wait, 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 I will do. No, no, no. No, no, dude. Like a monkey. This is the. Come here, come here. We're a monster. You look like a monster. Yeah. རྐང་པ་བཙུགས་ཏེ་ཤི། དེ་སང་དགའ་ཡོད། ཨ་ཕ་ལ་དགའ་ཡོད། དེ་སང་ལ་མང་ང་དགའ་ཡོད་ལབ། ཨ་ཕ་ལ་མང་ང་དགའ་ཡོད། དེ་སང་ལ་མང་པོ་དགའ་ཡོད། Now I will taste him. Look. I think I love puppy. Wrong རེད། Oh my God. ག་རེ་ answer ག་རེ། Answer བསྟན་འཛིན། བསྟན་འཛིན། ཅོ་ཏྲེ་དེ་ཤི་ནོ། དེ་ས་ལབ་ཡིན་དེ་ཅི། ག་ཅི་ནས་མ་མི་ཧ་གོ་ར་མ་མི་ཌེ་ཌི་ལ་མང་ང་དགའ་ཡོད་ནི། ངའི་མ་མི་མ་མཐོང་མི་འདུག་ཁྱོད་རང་ཀེམ་ར་ན་མཐོང་མི་འདུག་རམ་པ་དམ་པ། Right རེད། Wrong རེད་མ་མི། Wrong. Wrong. Okay, now it's our turn. Okay. Can you sit nicely? ཀེམ་ར་ན་མཐོང་མི་འདུག་Okay. Ready? ཁོ་ར་དོགས་པ་ཡོད་རྔམ་སྐྱོར་བཞག This guy, wait. I want to show your face. And it's Ready? Are you ready? Yeah. One, two, three. མིག་བཙུམ་མ, okay? མིག་བཙུམ་མ, okay? Look at camera. Look at camera. Look at camera. ཅེ། ཁོ་རང་ལོ་ཙཱ་པ་ཡི་ཁོ་རང་ལོ་ཙཱ་པ་ཡི་ཁོ་རང་པར་ཊི་སི་པེ་ཊི་ཡག་པོ་བྱེད་དེ་ད་ཡང་། Bravo. Okay, next, the question is, wait, ཁ་ལ་ལོ་དེ་ཆུང་ཆུང་འདུག་ཅེས། Tenzin ཆུང་ཆུང་སྐབས་སུ་ཡོད། བསྟན་འཛིན་ཁ་ལག་དགའ་ཤོས་ག་རེ་བསྟན་འཛིན་དགའ་ཤོས། དེ་ཚུར་ཞུ་སྐད་མ་མཐོང་འདུག་མ་མ། བསྟན་འཛིན་དགའ་ཤོས་ཁ་ལག་དགའ་ཤོས་ཕེ་ཝ་རི་ཊི་ག་རེ་ཆུང་ཆུང་སྐབས་སུ། ལ་མང་པོ་ཟ་ལ་ཟ་མ་གི་འགྲེལ་བཤད་རྒྱག་ས་ག་ཚོད་ཡིན་ཚར་ཅིག་དགའ་བོ་ག་རེ་ཡོད་ལ་ཟ། དགའ་བོ། མོ་མོ། དྲན་པ་དང་དེ་ཀུ་ཅི་སོ། Right. Now you turn. ཁྱེད་དྲན་པ་འདུག་ངས་དྲན་པ་ཡོད་མ་བསམ་སོང་ད། ཁ་ཚ་རང་ངས་ལབ་པ། ཟླ་བ་ཁྱོད་ཟླ་བ་ག་ཚོད་རེད་ཅིག་ལ་ཁྱོད་མོག་མོག་ཨེ་འདྲ་ཨེ་འདྲ་ཅིག་ཟ་གི་རེད་ལབ་པ་མ་དྲན་པ་འདུག་ཞེད་སྣང་ལ། ངས་ད་དྲན་པ་ཡོད་མ་བསམ་སོང་དཀོན་མཆོག་གསུམ་ཕྲུ་གུ་དེ་འདྲ་ཞིག་འདུག Okay. Good job, mommy. མིག་བཙུམ་མ། མིག་ཀུ་ཅིག་ད། Good job, mommy. You did, your turn. You did so good. Bravo, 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 bravo. We did it. Now it's your turn. More nine. བ་ད་ལས་ཐོག་བྱས་ཤག་བ་ད་ལས་It's more 10. ད་ཕེར་ཏིག་ར་མ་དུས་ཚོད་འདི་མང་པོ་བྱས་མ་རེད་བི་ཌིའོ། ཡང་ང་ཚོ་ནེག་སི་ཊི་ཊའིམ་མར་བཟོ། Okay? Yeah? Yeah. So okay guys, now we are done with the challenge. མ་རེད་ང་ཚོས་ད་རྩམ་པ་ཁ་ཅིག་རྩམ་པ་ལ་བ་ར་ད་རྩམ་པ་ལ་མེད་ད། དེའི་གདོང་པ་ལ་འདི་བྱས་Q&A with རྩམ་པ། We both are look. Look my face. ཨེ་ཅི་འདི་ད། What do you look like? ཨེ་འདི་མ་བྱེད། Look. གདོང་པ་སྤྲོད་ཡ་ར་མ་ནི་མ་བྱེད། ཁོ་ཡ་ཅོག་སོ་ད། ཀ་ཀ་བར་ཤ་ཡ་ལང་ད། གདོང་ངེ། ཡ་ལང་ད་མ་འདི་མ་བྱེད་ད། My hand. འདི་ཤུ་ད་ག་ལན། My hand is here. So guys, we are done. ཨ་ནི་ད་ང་གཉིས་ཀྱི་མཉམ་དུ་ལ་ཆེ་ལེན་ཇི་སྔོན་མ་candy taste challenge འགྲོ་ཅིག་རྔན་པ་ཁ་ཅིག་ཊེ་སི་ཊི་བྱས་ཆེ་ལེན་ཇི་དེ་ས་ནི་མ་ཤི་ཙོག་པ་ཆེ་དེ་ས་དེ། རྔན་པ་ཟ་རྔན་པ་བྱི་རིལ་ཟ་ཁ་ཅིག་ཆེ་ལེན་ཇི་ཊེ་སི་ཅིག་ང་གཉིས་ཁ་ཅིག་ཕར་སི་ཊི་ཆེ་ལེན་ཇི་ཅིག་ཡོད་རོ་དེ་ར་པ་པི་མེ་ནས། So this one is the second challenge. ར། Between mom and son. ཨ་མ་དང་བུ་བར་ལ་ཆེ་ལེན་ཇི་གཉིས་པ་རེད་འདི། So ཁྱེད་རང་ཚོ་ག་འདྲས་མཐོང་སོང་ག་འདྲས་བྱུང་སོང་ཁོ་ཏིས། ད་ལྟ་ཁོ་ལོ་5་རེད་བ་ཨ་ནི་སྐད་ཆ་ཡག་ཡག་གཙང་མ་བཤད་ཐུབ་མ་རེད། ཡིན་ན་ངས་གང་ཐུབ་ཐུབ་ཐབས་ཤེས་བྱས་པ་ཡིན་ཁོ་རང་ཚོ་སྟོན་ཡག་གི་ཡོད། ཏིས་དཀའ་ལས་ཁག་པོ་ཅིག་རེད་ཚང་མ་མིག་སི་ཅིག་རེད་ཁོ་གི་ཡོད་སྐད་ཆ་ཚང་མ། So yeah. Yeah guys, ཨ་ནི་ད་ང་གཉིས་ད་ག་རང་བརྙན་ཐུང་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལ་བརྙན་ཐུང་ག་འདྲས་བྱུང་སོང་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ང་ཚོ་ཧ་གོ་ས་རེད་ར། ཨ་ནི་མ་འོངས་པ་ལ་མུ་མཐུད་ནས་ང་རང་ཚོ་ཆེ་ལེན་ཇི་འཁྱེར་དགོས་འདུག་མི་འདུག་ཁྱེད་རང་ཚོ་ཀོ་མེན་ཊི་བྲིས་ན་ང་ཚོ་ཏིས་ཧ་གོ་ས་རེད། ཀོ་མེན་ཊི་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་ like, share, comment and Subscribe. Subscribe བྱེད་རོགས་གནང་། ཨ་ནི་ཚང་མ་ལ་རྗེས་མ་བརྙན་ཐུང་མཇལ་ཡོང་། ཨ་ནི་མ་མཇལ་བར་དུ་སྐུ་གཟུགས་ཐུགས་ཅག་གནང་དགོས། བའི། Bye. ཚེ་རིང་། ཚེ་རིང་། Gaga family.